ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་Xiaomi་གི་Smart Band་4་སྐོར་ལ་ངོ་སྤྲོད་ཞུ་ན་བསམ་སོང་། འདི་དེ་ཨ་ནི་ཧ་ད་ཐོན་གསར་པ་རེད། ཨ་ནི་འདི་དེ་ཧ་ད་ཐོན་ནས་བདུན་ཕྲག་གཅིག་ཙམ་ཞིག་འགྲོ་གི་ཡོད་མ་རེད། འདི་ནང་ལ་ཁྱད་ཆོས་མང་པོ་ཞེ་པོ་ཞིག་འདུག་ཁྱད་ཆོས་གསར་པ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ཨ་ནི་འདི་ནང་གཟིགས་པ་ཡིན་ན་ཧ་ད་སྙིང་གི་འཕར་ཚད་ལྟ་རྒྱུ་དང་ཆུ་ཚོད་དང་། འདི་དེ་ཧ་ད་ཁྱད་ཆོས་དམིགས་བསལ་ཅིག་ག་རེ་ཟེར་ན། གསར་པ་དེ་ག་རེ་ཟེར་ན། འདི་ནང་ལ་ཨ་ནི་ཧ་ད་band་གི་ཨ་ནི་ཤེལ་ཅིག་ཡོད་རེད་བ། ཤེལ་དེ་ཨ་ནི་ཚོན་ཡོད་པ་དེ་རེད། འོ་འདི་ངེད་ཀྱིས་ཨ་ནི་རང་ཚོ་ལ་ཨ་ནི་ངོ་སྤྲོད་ཞུ་ན་བསམ་སོང་། འདི་དེ་མ་ཞུ་སྔོན་ལ་ངེད་ཀྱིས་ཧ་ད་giveaway་གི་འགྲན་བསྡུར་འདི་འགྲོ་བཞིན་པ་རེད། སྤྱི་ཟླ་9་པའི་གི་ཏ་རིག་30་བར་ལ་ཨ་ནི་ཧ་ད་ཆུ་ཚོད་5་དང་ཕྱེད་ཀ་སྔོན་ལ་ཨ་ནི་སོ་སོ་གི་ཨ་ནི་ཧ་ད་giveaway་གི་བརྙན་ཐུང་གི་འོག་ལ་ཨ་ནི་comments་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། comments་བྲིས་པ་ཡིན་ན་ཨ་ནི་སོ་སོ་གི་དེ་ནང་ལོགས་ལ་ཨ་ནི་ཆ་རྐྱེན་ཚང་དགོས་རེད། comments་བྲིས་མེད་ན་ངེད་ཀྱིས་ཨ་ནི་ངེད་ཀྱིས་ལབ་ན་ད་ངའི་computer་གིས་ཨ་ནི་བདམས་ཤེས་ཀྱི་མ་རེད། འོ་འདི་ཡིན་གཅིག་མིན་གཅིག་ཨ་ནི་comments་བྲིས་རོགས་གྱིས། ལགས་སོ། ཨ་ནི་ང་ཚོ་འདི་སྒམ་ཆེན་ལྟ་བར་བ། དེ་འདྲ་ཞིག་སླེབས་ཀྱི་འདུག་ཤོག་སྒམ་འདི། འདི་སྒང་ལ་AMOLED Color Touch Screen་རེད་ཤག་འདི་དེ་ཨ་ནི་སྒང་གི་ཨ་ནི་ཆུ་ཚོད་ཀྱི་ཨ་ནི་ཚོན་འདི་ཨ་ནི་ཆ་ཚང་ཚོན་ཁྲ་ཡོད་པ་དེ་རེད་ཤག་སྔོན་མ་ཡིན་ན་ཚོན་ཁྲ་དེ་ཨ་ནི་དཀར་པོ་ནག་པོ་རང་རེད། འོ་འདྲ་ཞིག་རེད་ཤག་འདི་ནང་ལ་ཨ་ནི་སྙིང་གི་འཕར་ཚད་ལྟ་ཡ་དེ། སྙིང་གི་འཕར་ཚད་ལྟ་ཡ་དེ་སྔོན་མ་བས་ཡོད་རེད། ཡིན་ནའི་འདི་ནང་ག་རེ་འདུག་ཟེར་ན། ད་ཁོ་གི་ཆུ་ཚོད་24་ལྟ་འདུག་འདུག་འོ་འདྲ་རེད་ཤག་ཨ་ནི་འདི་ནང་ལ་ཨ་ནི་ཧ་ད་waterproof་རེད་ཤག waterproof་དེ་ཡང་ད་ག་རེ་ཟེར་ན། ཆུ་ནང་ལ་ཨ་ནི་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཆུ་འཛུལ་གྱི་མ་རེད། འོ་འདི་ཨ་ནི་མི་ཊར་50་བར་དུ་འདུག་འདི་དེ་ཡར་རྒྱས་བཏང་ཤག་ཨ་ནི་གསུམ་པ་དེ་ཁྱད་ཆོས་གསར་པ་དེ་ག་རེ་ཟེར་ན་music control་བྱས་ཤག music control་དེ་ག་རེ་ཟེར་ན། འདི་ནང་ལོགས་ལ་ཨ་ནི་ཧ་ད་ཁ་པར་དང་མཉམ་དུ་Bluetooth་བརྒྱུད་ནས་མཐུད་བཞག་ཡོད་ར། གཞས་ཡར་མར་བཏང་ཡ་དང་དེ་འདྲ་འདུག་འདི་དེ་ཆུ་ཚོད་འདི་རང་རེད་ཤག་འདི་བ་དེ་གཟིགས་པ་ཡིན་ན། འདི་སླེབས་ཀྱི་འདུག་ཨ་ད་ཆུ་ཚོད་ནི་མེ་ཟ་ཡ་ཆེད་དུ་ཏར་སྐུད་དེ་རེད་ཤག་འདི་ནང་ཤོག་གུ་ཞིག་སླེབས་ཀྱི་འདུག་ཤོག་གུ་འདི་ནང་ལ་ཨ་ནི་ཆུ་ཚོད་ཀྱི་ངོ་སྤྲོད་དེ་བྲིས་ཤག band་ཁོ་རང་དེ་འདྲའི་འདྲ་ཞིག་འདི་ནང་སླེབས་ཀྱི་འདུག་ཤོག་གུ། ད་འདི་དེ་ཡང་ད་ང་ཚོ་གི་ཁ་པར་དང་མཉམ་དུ་མཐུད་དགོས་རེད། འདི་གི་ཡང་ད་རྒྱུ་ཆ་དེ་གཟིགས་པ་ཡིན་ན། ཨ་ནི་རྒྱུ་ཆ་དེ་ཨ་ནི་ད་འགྱིག་རང་རེད། འདི་འགྱིག་རང་བྱས། འདི་བ་དེ་ལ་གཟིགས་པ་ཡིན་ན། ཨ་ནི་ད་སྙིང་གི་འཕར་ཚད་ལྟ་ཡ་གི་ཨ་ནི་ད་འཕྲུལ་ཆས་ཅིག་ཡོད་རེད་བ། sensor་འདི་འདི་དེ་ལ་འདུག་འདི་དེ་ཡང་ད་གློག་ཟ་ཡ་ཆེད་དུ་རེད། ལོ་ཞིག་མར་བཏོན་པ་ཡིན་ན། འདི་ལ་ད་home button་ཞིག་འདུག་དེ་ལ་འདི་མནན་པ་ཡིན་ན་ད་iPhone་དང་འདི་མཉམ་མ་ཡོད། འོ་འདི་ཚོ་གཅིག་པ་གཅིག་རྐྱང་རེད་ཤག་འདི་དེ་ཅར་བྱེད་ས། ཅར་བྱེད་དུས་གོ་དེ་འདི་འདྲ་བླུགས་ཡ་རེད་ཤག་ཅར་བྱ་ཡོད་ཟེར་བ། འོ་འདི་འདྲ་རེད་ཤག་ཨ་ནི་འདི་དེ་ད་ང་ཚོ་གི་ཨ་ནི་ཁ་པར་དང་མཉམ་དུ་ཨ་ནི་མཐུད་དགོས་རེད་བ། ད་དེའི་ཆེད་དུ་ད་ང་ཚོས་Mi Fit་གི་ད་མཉེན་ཆས་འོ་འདི་ཨ་ནི་བླུགས་དགོས་རེད། འོ་འདི་བླུགས་ཚར་བ་དང་འདི་དེ་མནན་རེད་བ། འདི་དེ་མནན། འདི་མནན་ཚར་བ་ཞུ་ལ་ཨ་ནི་Bluetooth་འདི་on་བྱས། on་བྱས་ཚར་བ་ཞུ་ལ་ཨ་ནི་སོ་སོ་གི་profile་ནང་འགྲོ། add device་བྱས། band། Okay། ད་དེ་མཐུད་སོང་། Okay་བྱས། ད་དེ་མཐུད་ས་རེད། འོ་འདྲ་ཞིག་རེད་ཤག་འདི་ནང་ད་མེ་ཞེ་དྲག་མི་འདུག Activate new device་ལ་ད་activate་བྱས་ཏེ། Okay། Okay, Mi Band Smart 4་ལ་འགྲིག་འདུག Activated device. Band will be locked when it is removed from your wrist. ད་ཆུ་ཚོད་དེ་ཨ་ནི་སོ་སོའི་ལག་པ་ནས་མར་ཕུད་པ་ཡིན་ན་ཨ་ནི་ལམ་སང་ཨ་ནི་ཁོ་རང་lock་ཆགས་འགྲོ་གི་རེད། བཀག་འགྲོ་གི་རེད་ལབ་སོང་། Multiple sports, the six sports modes are supported. ཨ་ནི་དེ་ནང་ལ་རྩེད་མོ་མ་འདྲ་དེ་འདྲའི་དྲུག་དེ་འདྲའི་ཁོ་གི་དེ་ནང་ལ་ཨ་ནི་ངོ་ཤེས་འགྲོ་གི་འདུག་འོ་འདྲ་ཞིག I don't like it, next one. གཞས་ཨ་ནི་གཞས་བརྗེ་པོ་རྒྱག་ཡ་དང་དེ་ཆ་ཚང་བྱས་འདུག Okay། ཨ་ནི་ཡང་ད་འདི་གི་ཆུ་ཚོད་འདི་གཟིགས་པ་ཡིན་ན། ཆུ་ཚོད་འདི་ད་འདི་འདྲ་བྱས་ན་ཆུ་ཚོད་སྟོན་གྱི་འདུག་ཆུ་ཚོད་སྟོན་གྱི་འདུག་ཨ་ནི་འདི་ལ་ནི་གོམ་པ་ག་ཚོད་བརྒྱབ་པ་དང་དེ་ཆ་ཚང་ཞིག་སྟོན་གྱི་འདུག་འདི་དེ་དཀྱིལ་དེ་ལ་ནི་home button་ཞིག་འདུག home button་དེ་ནི་འདི་ཆ་ཚང་བྱས་ནས་ད་touch screen་རེད་ཤག་འདི་བྱས་ནས་ཨ་ནི་སོ་སོ་ད་workout་དང་heart rate་ར། སྙིང་གི་འཕར་ཚད་བྱས་དེ་ཚོ་ཆ་ཚང་ཞིག་ལྟ་ཡ་འདུག་ད་status་ཡིན་ན་status་གོམ་པ་ག་ཚོད་བརྒྱབ་པ་དང་། ཨ་ནི་ཀི་ལོ་མི་ཊར་ག་ཚོད་རྒྱུག་པ་དང་། ཨ་ནི་དེ་ནང་ལ་ཨ་ནི་སོ་སོ་གི་calorie་ཡོད་ར། ཞག་རྩི་འདྲ་བོ་ཞིག་དང་དེ་ཚོ་ག་ཚོད་མ་ཨ་ནི་ག་ཚོད་ད་རྫོགས་བཏང་མེད་དང་། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ འོ་འགྲོ་བྱས། ཨ་ནི་ཡང་ད་འདི་སྒང་ལ་གཅིག་འདི་ནེམ་རོ། ཨ་ནི་དེ་རྗེས་ལ་heart rate རེད་ཤག་ཨ་ནི་heart rate དེ་གཅིག་གཟིགས་རོ། ག་ཚོད་སྟོན་གྱི་འདུག་ར། ད་སྙིང་གི་འཕར་རྩལ་དེ་ག་ཚོད་ཡོད་དེ་འོ་འདི་སྟོན་གྱི་རེད། ད་འདི་ནང་ལ། ད་འདི་ནང་ད་དེ་འགྱུར་བ་བཏང་ཤག་སྔོན་མ་ད་Band་3ཡོད་རོ། འདི་གི་ཐོན་རྙིང་པ་དང་ད་འདི་ལ། ཨ་ནི་འདི་ལ་དེ་ལས་སླ་བཟོས་ཤག་ད་79འགྲོ་སྟོན་གྱི་འདུག་ཨོ་ཀེ། heart rate བྱས་སོང་། འོ་འདི་བྱས། འདི་ཡར་བྱས་རེད་བ། འདི་དེ་འདི་སྙིང་འཕར་རྩལ་བྱས། workout སོ་སོ་གོམ་པ་རྒྱག་ནས་གོམ་པ་ག་ཚོད་རྒྱག་པ་དང་དེ་ཚོ་འདི་གི་འདི་ཨ་ནི་སོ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 ་ཁོ་རང་རང་གི་ཨ་ནི་ལྟ་གི་རེད། ཨ་ནི་འདི་ནང་ལ་ད་སྔོན་མ་ཡིན་ན་འདི་བུ་ལ་ཨ་ནི་ཅིག་ལུས་རྩལ་ཨ་ནི་ཞེ་དྲག་མི་འདུག་ད་འདི་ནང་ལ་ཡིན་ན་ད་ལུས་རྩལ་མ་འདྲ་དེ་འདྲ་ལྔ་ལྷག་འདུག་ཨ་ནི་འདི་ནང་ལ་ཆུ་རྐྱལ་ཡས་དང་ཚང་མ་འདུག་འདི་ནང་ཨ་ནི་འདི་ནང་ལ་ཁྱད་ཆོས་མང་བཏང་ཤག་འདི་ནང་ལ། བྱས། གནམ་གཤིས། གང་དེ་ནེམ་རོ། ད་འདི་ཚ་བ་དེ་གནམ་གཤིས་དེ་འདྲ་རེད་ཤག་21 degree རེད་འདུག 21 degree བྱས། ཨ་ནི་འདི་ས་ཆ་འདི་ད་ཀང་ར་གི་རྫོང་ལ་ཁེལ་གོ་ར་འོ་འདི་གི་རེད། ཨ་ནི་སང་ཉིན་ཆར་པ་ཡོད་མེད་དང་འདི་ཚོ་སྟོན་གི་འདུག་འོ་འདི་འདྲ་ཞིག་རེད་ཤག་ཨ་ནི་སང་ཉིན་ཆར་པ་ཡོད་མེད་བྱས། གཟའ་ལྷག་པ་ལ་བྱས། གཟའ་ཕུར་བུ་དང་འདི་ཚོ་ཨ་ནི་གནམ་གཤིས་ག་རེ་ཡིན་མིན་སྟོན་གི་འདུག་འདི་ནི་ཡང་ཅིག་notification། notification པོ་ལ་འདི་ག་རེ་དགོས་ཤེས་མི་འདུག་འདི་notification འདི་ག་རེ་ཟེར་ན། འདི་ནང་ལ་ཨ་ནི་འདི་སྟོན་གི་རེད། ང་ཚོ་གི་ཨ་ནི་འདི་SMS དང་ག་རེ་WeChat དང་ག་རེ་སླེབས་པ་ཡིན་ན་འོ་ཆ་ཚང་ཞིག་འདི་ནང་བཟོས་ཡོད་རེད། འདི་ནང་more ནང་འགྲོ་རོགས། Do not disturb འདུག DND འདུག་འདི་ལ་alarm འདུག་ཨ་ནི་འདི་བ་འདི་ལ་music འདུག་ར། music འདུག་པ་ལ་ཨ་ནི་སོ་སོ་གཞས་བཏང་བ་ཡིན་ན། དཔེ་བཤད་ན། ད་འདི་འདྲ་བྱས་ན་ད་གཞས་འགྲོ་དེ་དོ། གཞས་བཀང་སོང་། འདི་མནན་པ་ཡིན་ན་འགྲོ་སོང་། གཞས་དེ་ཚོ་ཨ་ནི་ཕར་ཚུར་བརྗེ་པོ་རྒྱག་ཆ་ཚང་བྱས་འདུག་འོ་འདྲ་བྱས་འདུག་ཨ་ནི་འདི་ནང་ལ་ད་ཨ་ནི་འདི་འདུག music བྱས། ཨ་ནི་stopwatch འདུག stopwatch དེ་ཨ་ནི་ཆུ་ཚོད་བཀག་ཡ་དེ་རེད། ཨ་ནི་ཆུ་ཚོད་ཡང་timer འགྲིག་གི་འདུག་ཨ་ནི་find device ལབ་འདུག find device ལབ་དེ་ག་རེ་ཟེར་ན། སོ་སོ་གི་ཁ་པར་དེ་ཨ་ནི་ག་པར་ཡོད་མེད་དང་དེ་ཚོ་འཚོལ་ཡ་ཆེད་དུ་རེད། ད་དཔེ་བཤད་ན་འདི་མནན་པ་ཡིན་ན། find device འདི་སླེབས་སོང་། འདི་ལམ་སང་ཁོ་རང་ད་ཁ་པར་དེ་ག་པར་ཡོད་མེད་དེ་ལམ་སང་ཁོ་རང་ཁོ་བརྡ་སྟེར་གོ་རེད། ལམ་སང་སྐད་རྒྱག་འགོ་བཙུགས་རེད། སོ་སོ་གི་ཁ་པར་དེ་ཚོ་ཡང་ཅིག་ས་ཆ་གཞན་པ་ཞིག་ལ་བཞག་ལྷག་པ་དེ་འདྲ་དང་ས་ཆ་ད་ཐག་རིང་པོ་དེ་མ་རེད་པ། ཡིན་ནའི་འདི་གི་གཡས་གཡོན་ལ་ཡོད་པ་ཡིན་ན་Bluetooth གི་ནང་ལོགས་ཡོད་པ་ཡིན་ན་ཁོ་གི་ལམ་སང་ཁོ་རང་བརྡ་བཏང་གི་རེད། ཁ་པར་དེ་འདུག་ལབ་ནས་སྐད་རྒྱག་གི་ཡོད་རེད། འོ་འདི་རེད་ཤག་འདི་ནང་ལ་ད་དངོས་གནས་ཁོ་རང་ཁྱད་ཆོས་ཡང་ད་མང་པོ་ཞེ་པོ་ཅིག་ཡང་ད་གསར་པ་ཡར་རྒྱས་བཏང་ཤག་འདི་ནང་ལ་ད་འདི་གི་ནང་ལོགས་ཀྱི་ཡང་ད་ཤེལ་ཁོ་རང་གི་ཧང་སང་ཡང་ཡག་པོ་འདུག་འོ་འདྲ་བྱས་ར། silent mode འདུག་ཨ་ནི་band display འདུག display དེ་ཨ་ནི་བརྗེ་པོ་རྒྱག་དགོས་ན། ད་དེ་སོ་སོ་དེ་གི་རྣམ་པ་མ་འདྲ་མ་འདྲ་དེ་ནི་མང་པོ་ཞེ་པོ་ཅིག་འདུག་འདི་setting ནང་ཕེབས། ཨ་ནི་brightness འདི་གི་འོད་དེ་ཨ་ནི་གློག་ཆེ་ཆུང་བཏང་མ་བཏང་དེ་དེར་འདུག་འདི་གློག་ཆེ་ཆུང་བཏང་མ་བཏང་དེ་འདུག་ཨ་ནི་འདི་དེ་ག་ཚོད་ཆེ་བཞག་པ་ཡིན་ན་འདི་གློག་མང་ཟ་གི་རེད་བ། གློག་མང་ཟ་ན་ཨ་ནི་དེ་ན་གློག་རྫས་དེ་མགྱོགས་པོ་རྫོགས་འགྲོ་གི་རེད། འདི་lock screen དང་reboot བྱས་དང་དེ་ཚོ་ཨ་ནི་མགོ་ནས་གསལ་པར་བྱས་དང་དེ་ཚོ་ཆ་ཚང་དེ་ནང་འདུག་ཨ་ནི་factory reset འདུག་ཨ་ནི་འདི་ནང་ལ་ཡག་པོ་ཞེ་པོ་བཟོས་ཤག factory reset དང་དེ་ཚོ་ཚང་མ་བྱས་འདུག་འོ་འདི་ཨ་ནི་དམིགས་བསལ་རེད་ཤག་སྔོན་མ་དེ་ལ་ཡོད་མ་རེད་འདི་ཁྱད་ཆོས་མང་པོ་དེ་འདྲས། ངེད་ཀྱིས་འདི་ཆུ་ནང་བླུགས་ནས་ལྟ་ཡིན། ཆུ་ནང་ལ་བརྟག་དཔྱད་བྱེད་དུས་གོ་དུས་ཨ་ནི་ཆུ་ནང་ལ་འདི་ཆུ་འཛུལ་ཡས་དང་དེ་འདྲས་ཀྱི་དཀའ་ངལ་ཁྱོན་ནས་མི་འདུག་ཨ་ནི་ཡིན་ནའི་འདི་ནང་དཀའ་ངལ་ག་རེ་འདུག་ཟེར་ན། ཆུ་ནང་ལ་ཨ་ནི་འདི་སྒང་གི་ཨ་ནི་སྐྲ་བྱས་བྱས་རོ། ཐུག་ན་ཨ་ནི་འདི་ལས་ཀ་བྱེད་ཀྱི་མི་འདུག་འདི་སྒང་གི་ཤེལ་དེ་ཨ་ནི་ཆུ་ནང་ལ་ལས་ཀ་བྱེད་ཀྱི་མི་འདུག་འོ་འདི་རེད་ཤག་མ་གཞན་པ་ཨ་ནི་ཆུ་ནང་ལ་བླུགས་ན་ཨ་ནི་འཕྲོ་བརླག་འགྲོ་ཡས་དང་དེ་འདྲས་བྱས་མི་འདུག་འོ་འདི་རེད་ཤག་དགོང་དག་མཚན་ལ་ནི་གཉིད་ག་ཚོད་ཁུག་ཡོད་མེད་བྱོས་རོ། གཉིད་ཀྲབ་ལེ་ཁུག་ཡོད་མེད་དང་གཉིད་ག་ཚོད་མཐུག་པོ་ཁུག་ཡོད་མེད་བྱོས་རོ། འོ་འདི་ཨ་ནི་ཆ་ཚང་ཞིག་འདི་ནང་ལ་ཨ་ནི་སྟོན་གྱི་འདུག་འོ་འདྲ་ཞིག་རེད་ཤག་ད་ཐོན་རྙིང་པ་འདི་གཟིགས་པ་ཡིན་ན་འདི་རེད། ཐོན་རྙིང་པ་འདི་འདི་རེད། ཨ་ནི་ཐོན་རྙིང་པ་འདི་གི་བཟོ་ལྟ་དང་འདི་ཚོ་གཉིས་ཀྱི་བཟོ་ལྟ་འདི་ཨ་ནི་ཅིག་ཨེ་འདྲའི་ལྟ་དུས་གོ་དུས་འདྲ་བོ་འདུག་ཡིན་ནའི་ཨ་འདི་པར་དུས་གོ་དུས་ཨ་ནི་འདི་ཁྱད་པར་དེ་འགྲོ་གི་འདུག་གང་ཡིན་ཟེར་ན། འདི་ག་རེ་ཟེར་ན་འདི་གི་Super AMOLED screen རེད། འདི་ཤེལ་འདི་ཨ་ནི་རྦད་དེ་ཡག་ག་རེད། དེ་འདྲ་ཞིག་འདུག་ཁྱད་པར་དེ་འདྲ་ཞིག་འགྲོ་གི་འདུག་འདི་ལ་ད་འོད་ཆེར་ཆུང་བཏང་ཡས་མི་འདུག་འདི་ནང་ལ་ཡིན་ན་འོད་ཆེར་ཆུང་བཏང་ཡས་འདུག་འདི་གི་ད་ཉི་མ་20གི་ཨ་ནི་གློག་རྫས་དེ་ལབ་གི་འདུག་ཡིན་ན་ཉི་མ་20གི་ཨ་ནི་སོ་སོ་གི་ཡང་འདི་ན་འདི་ནང་ལོགས་བརྡ་བཏང་ཡས་དང་དེ་ཚོ་འདི་གི་དེ་ཁྱད་ཆོས་མང་པོ་ཞིག་སྤར་བ་ཡིན་ན་ཨ་ནི་གློག་རྫས་འདི་མང་ང་ཟ་གི་རེད། གློག་རྫས་མང་ང་ཟ་བ་ཡིན་ན་ཨ་ནི་ མ་ད་ཉི་མ་20་འདང་ཡ་ཧོར་ཡོད་མ་རེད་བ། འོན་ཅི་ཉི་མ་20་འདང་མ་རེད་བསམ་གི་འདུག་ཡིན་ནའི་ཉི་མ་10་འདང་བ་ཡིན་ན་ཡང་ཞུ་རེད། གང་ཡིན་ཟེར་ན་དེ་རིང་ཁ་སང་གི་སི་མཱར་ཊི་ཝོཆ་དེ་ཚོ་ཨ་ནི་ཉི་མ་གཉིས་འགྲོ་ད་འདང་གི་རེད། ཨ་ད་ཨེ་པལ་ཝོཆ་དང་དེ་ཚོ་དེ་གི་དེ་ཨ་ད་ཨོ་ནར་གི་དང་དེ་ཚོ་མང་པོ་བྱས་རེད། འོན་དེ་ཚོ་དེ་གི་དེ་མང་ཆེ་ཨ་ད་ཆུ་ཚོད་རིགས་དེ་ཨ་ད་སི་མཱར་ཊི་ཝོཆ་དེ་མང་ཆེ་ཨ་ནི་དཔེ་དུས་ཚོད་ཉུང་ཉུང་སྤྲད་དགོས་རེད། ད་འདི་འདྲ་བོ་བྱས་ན་དཔེ་ཡག་པོ་རེད་ཤག་གང་ཡིན་ཟེར་ན་ཉི་མ་10་འདང་བ་ཡིན་ན་ཞུ་རེད་དེ་རེད་བ། ཉི་མ་10་10་ན་ཅར་ཇི་བྱས་ན་འདི་ཚོ་གཉིས་ཀྱི་ཨ་ནི་ཁྱད་པར་གཅིག་འདི་རེད། ཨ་ནི་ཁྱད་པར་གཞན་པ་བེན་ཌ་ལ་ཁྱད་པར་མི་འདུག་གི་ལ་འདི་ཡོད་རེད་བ། ཨ་ནི་ཐག་པ་དེ་ལ་ཁྱད་པར་མི་འདུག་འགྱིག་འདི་གཅིག་པ་གཅིག་རྐྱང་རེད་ཤག་རྒྱུ་ཆ། འདི་གི་རྒྱུ་ཆ་འདི་ཨ་ནི་གཉིས་ཀ་ག་དུས་ཉོས་ནས་འགྲིག་གི་ཡོད་ས་རེད། ད་རིས་ངེད་ཀྱི་ད་དེ་ཞིག་ང་ཡོད། ད་རིས་འདི་ག་ཅིག་འགྱིག་གསར་བ་འགྱིག་ཐེ་བ་ཞིག་ང་ཡོད། འགྱིག་ཐེ་བ་འདི་ཨ་ནི། འགྱིག་ཐེ་བ་འདི་ཨ་ནི་ད་ག་རང་MI Band་3་ག་ཅིག་རེད་ཤག་གང་ཡིན་ཟེར་ན་འདི་གཅིག་པ་རེད་ཤག་འགྱིག་གཉིས་ཀ་གང་བེད་སྤྱོད་བཏང་ན་འགྲིག་གི་ཡོད་ས་རེད། 3་དང་4་དང་གཅིག་པ་རེད་ཤག་ཡིན་ནའི་འདི་གི་ཨ་ནི་ད་ཆུ་ཚོད་ཁོ་རང་ལ་ཁྱད་པར་འགྲོ་གི་འདུག་ཆུ་ཚོད་ཁོ་རང་གི་ཨབ་དེ་གཟིགས་པ་ཡིན་ན། ད་ཅར་ཇི་བྱེད་ཡས་ཅིག་ཡོད་རེད་བ། ཅར་ཇི་བྱེད་ཡས་ཁྱད་པར་འགྲོ་གི་འདུག་ཨ་ནི་འདི་གི་ད་གློག་བསག་ཡས་ཅིག་ཡོད་རེད་བ། གློག་བསག་ཡས་འདི་ད་MI Band་4་ག་བྱས་ན་དེ་འདྲས་རེད་ཤག་འདི་སྒང་ལ་ཨེ་འདྲ་ཞིག་བཙུགས་ཡས་རེད་ཤག་ཨེ་འདྲ་ཞིག་བཙུགས་ནས་བཞག་ཡས་རེད་ཤག་ཨ་ནི་MI Band་3་ག་བྱས་འདི་ཨ་ནི་ད་དེ་འདྲ་ཞིག་རེད་ཤག་ད་ཏར་གུ་འདི་Band་1་དང་འདྲ་བོ་འདྲ་བོ་རེད་ཤག་ཨེ་འདྲ་ཞིག་བཙུགས་ནས་བཞག་ཡས་རེད་ཤག་ཅར་ཇི་བྱེད་དུ་གོ་ཐུབ། ཨ་ནི་རྒྱབ་ཀྱི་ཧར་ཊི་རེཊ་དང་དེ་ཚོ་དེ་གི་དེ་ལ་ཡི་ཁྱད་པར་ཞུ་འདུག་ད་ཚོར་ཤེས་ག་ཅིག་སེན་སར་དེ་ཨ་ནི་ཁྱད་པར་འགྲོ་གི་འདུག་དེ་ཚོ་གཉིས་ལ། འོ་འདི་རེད་ཤག་འདི་འདྲ་བྱེད་རོགས། ད་འདི་ལ་ང་ཚོ་བེན་ཌ་འདི་ལ་བསྒར་དགོས་ར། ད་འདི་ཡང་དེ་རྣམ་པ་མ་འདྲ་འགྲོ་ཆགས་སོང་། ད་འདི་ལ་ངས་གན་ད་ཌིས་པི་ལེ་སྐྱེ་བོ་རྒྱབ་ར། ད་འདི་བེན་ཌ་གི་ཨ་ནི་ཅིག་རྣམ་པ་དེ་ཨ་ནི་ཅིག་སྙིང་རྗེ་རུ་འགྲོ་སོང་། ཅིག་ཧར་པོ་འགྲོ་ཆགས་སོང་། ནང་འགྲོ་རེད་ཤག་ད་འདི་འགྲོ་ཞིག་རེད། ཨ་ནི་འདི་འདི་ད་MI གི་བེན་ཌ་དང་པོ་དེ་རེད། འདི་འདི་ངེད་ཀྱི་བེན་ཌ་དང་པོ་དེ་ད་འདི་འགྲོ་ཞིག་ད་ཁོང་ཚོ་འགྱུར་བ་དེ་འདྲས་ཐེབས་ས་ཞིག་ད་སྔོན་མ་ལས། འདི་ནང་ཆུ་ཚོད་དང་གར་དགོས་ཡོད་མ་རེད། ཡིན་ནའི་འདི་གི་བེ་ཊི་རི་དེ་ཨ་ནི་གློག་རྫས་ཅིག་ཡོད་རེད་བ། འོ་འདི་ཟླ་བ་གཅིག་ལྷག་ལྷོད་ལྷོད་བཏང་གི་འདུག་ཟླ་བ་གཅིག་མ་ཟིན་ཙམ་བཏང་གི་འདུག་རེད་བ། འདི་བེད་ཁོ་ར་སྣང་དག་ཧོར་མི་འདུག་འདི་བེད་སྤྱོད་ཡག་ཐག་ཆོད་ཞིག་བཏང་ཡིན། འདི་ངས་འོ་འགྲོ་ཕྱིན། ད་དེ་འགྲོ་ཕྱིན་ཨ་ནི་ད་འདི་ལ་ད་སོཕ་ཝེར་ཨབ་ཌེ་ཊི་དང་དེ་ཚོ་མང་པོ་ཞིག་སླེབས་ཀྱི་འདུག་འོ་འདི་ཆ་ཚང་ཨ་ནི་ད་ཁ་པར་གྱི་བརྒྱུད་ནས་ཨ་ནི་ལེན་དགོས་འདུག་ཨ་ནི་ཁ་པར་གྱི་བརྒྱུད་ནས། ད་སོ་སོ་འདི་ནང་ལོགས་ལ་ཨ་ནི་ད་སྒྲིག་ཡས་མང་པོ་ཞིག་འདུག་དེ་ལ་བེན་ཌ་ཌིས་པི་ལེ་སེ་ཊིང་ལ་ཕེབས་རོགས། བེན་ཌ་ཌིས་པི་ལེ་སེ་ཊིང་ལ་ཕེབས་པ་ཡིན་ན་ད་འདི་དེ་ཚོ་ཆ་ཚང་སྒྲིག་ཡས་འདུག་ད། ད་སོ་སོ་འདི་འགྲོ་ཞིག་གནང་བ་འགྲོ་གི་ཡོད་ན། འདི་ཆུ་ཚོད་མཉམ་དུ་སིང་ཀ་ཆགས་ཀྱི་འདུག་ད་སིང་ཀ་སག་སེས་ཕུལ་ཆགས་སོང་། ད་ཆུ་ཚོད། ད་འདི་བེན་ཌ་གི་སྙིང་རྗེ་བ་འདྲ་འདུག་ཆུ་ཚོད་སོ་སོ་གི་ཡང་ཀ་སི་ཊམ་བི་བཞག་ཡས་འདུག་སོ་སོ་གི་ཡང་པར་དང་འདི་འདྲ་བཞག་དགོས་ན་བཞག་ཡས་འདུག་འདི་མང་པོ་ཞིག་འདུག་ཨ་ནི་འདི་མང་རུ་བཏང་གི་རེད་ལབ་ཀྱི་འདུག་ར། MI Band དང་ཨ་ནི་འདི་འགྲན་བསྡུར་བྱེད་མཁན་གྱི་ཨ་ནི་བཟོ་གྲྭ་གཞན་པ་ག་རེ་ག་རེ་ཡོད་རེད་ཟེར་ན། ཕིཊ་བིཊ་ལབ་ཡས་ཡོད་རེད། ཕིཊ་བིཊ་བྱས། ཨ་ནི་འདི་ཨོ་ནར་གྱི་5ལབ་ཡས་དང་འདི་འདྲ་ཡོད་རེད། ཨ་ནི་འདི་ཁ་མང་པོ་བྱས་འདི་ཀམ་པ་ནི་འདི་མིང་གོ་མེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། འོ་འདི་ཚོ་འདི་གི་འདི་ཨ་ནི་ཆ་ཚང་ཨ་ནི་ཅིག་ཁོ་ཚོའི་གི་འདི་ཁྱད་ཆོས་འདི་ཚོ་ཨ་ནི་འདི་ཡག་པོ་དེ་འདྲ་ཡོད་རེད། ཡིན་ནའི་འདི་ད་ངེད་ཀྱི་འདི་བ་ཛར་ནང་ལ་ཨ་ནི་འདི་ཡག་ཤོས་འགྲོ་བྱས་འདི་གོང་ལ་དཔག་ཚད་བྱས། ཨ་ནི་ཁྱད་ཆོས་མང་པོ་ཡོད་བྱས་འདི་རེད་ཤག་འདི་MI གི་Band་4འདི་རེད་ཤག་འདི་དེ་གཟིགས་ཐུབ་ན་ཡག་པོ་རེད། ཨ་ནི་འདི་འདི་ནང་གཟིགས་པ་ཡིན་ན་འདི་ནང་ལ་ཁྱད་ཆོས་འདི་ཚོ་ཡག་ཐག་ཆོད་འདུག་ཨ་ནི་འདི་ནང་ལ་འདི་ཁྱད་ཆོས་འདི་ཚོ་ཆ་ཚང་ཞིག་སྤར་བ་ཡིན་ན་ཨ་ནི་གློག་རྫས་དེ་མང་པོ་ཟ་གི་རེད། ཨ་ནི་གཞན་པ་ཡང་དེ་གི་ཨ་ནི་འདི་གློག་རྫས་ཀྱི་ཉི་མ་དེ་ཨ་ནི་ཉི་མ་20་འདང་གི་རེད་འགྲོ་བཤད་འདུག་འདི་ནང་ལ་འོ་འགྲོ་ཞིག་རེད་ཤག་འདི་ནང་སྐྱོན་གཅིག་འདི་ག་འདུག་ཟེར་ན་འདི་ནང་ལ་འདི་མེ་བསགས་འདུག་གོ་འདི་ནང་བླུག་གི་རེད་བ། འདི་ནང་ཏག་ཏག་བསྡད་ཀྱི་མི་འདུག་འདི་ཁོ་ལོག་དེ་ཏག་ལ་ནི་ཡག་པོ་ཞིག་བསྡད་ན་ཡག་པོ་འདུག་འོ་འདི་མི་འདུག་ཁོ་དེ་འགུལ་སྐྱོད་བཏང་བ་དང་ལམ་སང་། ཁོ་དེ་བརྟན་པོ་ཞེ་དྲག་མི་འདུག་ཨ་ནི་ཕྱི་ནས་ཨ་ནི་དེ་ཡང་དེ་དཀའ་ངལ་འཕྲད་ས་རེད། གང་ཡིན་ཟེར་ན་སོ་སོས་མེ་བསགས་ནས་བཞག་འདུག་གོ་འདུག་ཨ་ནི་ཁོ་མ་བསྡད་ནས་ནི་འོ་འདི་བྱེད་ཀྱི་འདུག་ཡོ་ཆས་འདི་ཨ་ནི་ཉོ་ཡས་ཀྱི་ཨ་ནི་འདོད་པ་ཡོད་པ་ཡིན་ན་ངེད་ཀྱི་འདི་བ་འདི་ལ་ཨ་ནི་དྲ་རྒྱ་གི་ཁ་བྱང་སྤྲད་ཡོད། དེ་ནས་ནི་གཟིགས་རོགས་གྱིས། དེ་རིང་གི་ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ཨ་ནི་ལའིཀ་དང་ཨ་ནི་ཤེར་བྱེད་རོགས་གྱིས། ངེད་ཀྱི་ཨ་ནི་ཡང་ད་ཡུ་ཊུབ་ཆེ་ནལ་ལ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཨ་ནི་བོད་རྒྱལ་ལོ།